རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་འདི་རྒྱང་གྲངས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཕྱི་ཟླ་11པའི་ཚེས་28ནས་30ཐམ་པའི་བར་དུ་ཡོ་རོབ་རྒྱལ་ཁབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་གྲོང་ཁྱེར་དུ་2023ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་ཆེན་ཐེངས་ལྔ་པ་ཚོགས་ཡོད་པ་དང་། ད་ལོའི་ཚོགས་ཆེན་ལ་བོད་པའི་སྐུ་ཚབ་གཞུང་འབྲེལ་གྱིས་མགྲོན་འབོད་བྱས་ཡོད་པའི་གནད་འགག་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རུ་སོག་དོན་གཅོད་ཁང་གི་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ད་ལྟ་གོང་དུ་ཞུས་པའི་ཨ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཨ་ནི་པ་རག་ལ་འཚོགས་པའི་ཚོགས་འདུ་དེ་ངོ་བོ་དེ་ག་རེ་རེད། དེ་ནས་ཚོགས་འདུ་དེ་སུས་གོ་སྒྲིག་བྱས་པ་རེད། དེ་ནས་ད་ལོའི་ཚོགས་ཆེན་ནང་ད་ཅིག་སྐུ་ཚབ་ར་མ་སོང་ན་རྒྱལ་ཁབ་ག་ཚོད་ཀྱིས་ཕེབས་ཡོད་རེད། ད་ཁྱེད་རང་གསུང་སྐད་དེ་ད་ལྟ་སི་ཊེ་ཊིག་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཡིན་ན་ཡང་སྤྱི་ཡོངས་ཀྱི་ད་ཕལ་ཆེར་དྲི་བ་དེ་ངས་མགོ་ཚོས་པ་འདྲ་བོ་བྱས་སོང་། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་རིང་དེ་ཨ་ནི་ཅེཀ་རི་པབ་ལིག་གི་རྒྱལ་ས་པ་རག་ལ་ཡ་ཨ་ནི་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ཨ་ནི་ཚོགས་འདུ་ལ་ཡ་འདུག་བཅར་ཡ་གི་འདུག་གོ་སྐབས་བྱུང་སོང་། དེ་ཚོགས་འདུ་དེ་གོ་སྒྲིག་ཞུ་ཡས་དེ་ད་དང་པོ་ཐོག་མ་ད་རྒྱབ་ལྗོངས་འདྲ་བོ་དེ་ད་དཔེ་ཙམ་ཅིག་ཞུས་པ་ཡིན་ན། དེ་ཉི་མ་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཡིན་པའི་སྐབས་ལ་ཡ་དེ་ཨ་རི་ནས་ཐོག་མ་གོ་སྒྲིག་ཞུས་པ་ཅིག་རེད་ཤག་ཚོགས་འདུ་དང་པོ་ཐེངས་མ་གཉིས་དེ་ཕལ་ཆེར་ཨ་རི་ལ་ཚོགས། གསུམ་པ་དེ་ཨ་ནི་ཨིང་ལན་ལ་ཚོགས། ད་རེས་བཞི་པ་དེ་ཆགས་བསྡད་ཡོད་རེད། བཞི་པ་དེ་དེ་རིང་འདུག་གོ་སྒྲིག་གནང་མཁན་གཙོ་བོ་འདྲ་བོ་དེ་ཨ་ནི་ཅེཀ་རི་པབ་ལིག་གི་ཕྱི་སྲིད་ལས་ཁུངས་ཀྱི་འདུག་གོ་སྒྲིག་འོག་ལ་ཡ་འདུག་གནང་བཞག་པ་ཅིག་རེད་ཤག་དེ་ལ་ཡ་ད་ཕལ་ཆེར་རྒྱལ་ཁབ་འདྲ་བོ་བྱས་པ་ཡིན་ན་ནི་ཕལ་ཆེར་ད་རྒྱལ་ཁབ་ད་སྤྱིར་བཏང་འཐུས་མི་ཁག་མང་པོ་ཞེ་པོ་ཅིག་སླེབས་འདུག་ད་རྒྱལ་ཁབ་ཀྱི་ག་རེ་ཟེར་ད་ས་ཆ་ག་ས་ག་ནས་ཅིག་སླེབས་དུས་ག་ན་གཞུང་རང་གི་ཚོགས་པ་ཡིན་པ་མ་ཟད་པའི་ཡང་གཞུང་འབྲེལ་མིན་པའི་གི་ཆོས་དད་རང་དབང་འཐབ་རྩོད་བྱེད་མཁན་གྱི་གཞུང་འབྲེལ་མིན་པའི་གི་ཚོགས་པ་དེ་འདྲའི་ཁག་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདུག་བྱེད་དུས་གང་ལ་ད་ཕལ་ཆེར་རྒྱལ་ཁབ་བྱས་པ་ཡིན་ན་ཕལ་ཆེར་70དང་80བར་དེ་འདྲའི་ཅིག་འདུ་འཛོམས་ཅིག་གནང་ཡོད་ས་རེད། འདི་སོང་ཙང་དེ་རིང་ང་དེ་བཅར་ཡག་གི་འདུག་གོ་སྐབས་བཟང་པོ་ཞེ་དྲག་བྱུང་སོང་། ཕྱོགས་གཅིག་ནས་ད་སྤྱིར་བཏང་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཡ་ག་རེ་ཟེར་ཚོགས་ཐེངས་ཨ་ནི་ཁོ་ཆུང་འབྲིང་ཆེ་གསུམ་རིམ་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནང་ལ་ངས་གཏམ་བཤད་བྱེད་ཡ་དེ་ཉིན་དང་པོ་གི་ཨ་ནི་plenary session ཟེར་དུས་གང་ལྟར་ཚང་མའི་གི་འདུ་འཛོམས་ད་མཉམ་ཞུགས་ཐོག་ལ་ཡ་གཏམ་བཤད་བྱེད་ཡ་དེ་གོ་སྐབས་དེ་རེད། འདི་ཁོ་ཉི་མ་གཉིས་པ་དང་གསུམ་པ་དེ་རྗེས་ལ་ཡ་ཁོ་ཚོགས་ཆུང་ཚོགས་ཆུང་བྱས་རྗེས་ཡ་ཁོ་མར་ཁ་འཐོར་འགྲོ་གི་ཡོད་རེད། དེ་སོང་ཙང་དེ་རིང་ངས་གཏམ་བཤད་བྱེད་ཡ་དེ་ད་ཉིན་དང་པོ་གི་ད་དབུ་འབྱེད་མཛད་སྒོ་ཟེར་ན་འགྲིག་གི་མི་འདུག་སྟེ། ད་དབུ་འབྱེད་ཀྱི་མཛད་སྒོ་རྗེས་ལ་ཡ་ད་ཐུན་གཉིས་པའི་དེ་སྐབས་ལ་ཡ་གཏམ་བཤད་བྱེད་ཡ་གི་འདུག་གོ་སྐབས་བྱུང་སོང་། དེ་ནས་རིན་པོ་ཆེ་ད་ད་ལོ་ཨ་ནི་ཚོགས་ཆེན་དེ་ད་ཡ་ཁོང་ཚོའི་ཡིག་ཆ་གི་ནང་ཡིན་ན་ཅིག་གཞུང་འབྲེལ་གྱི་རྒྱལ་ཁབ་37དང་དེ་ནས་ད་ཟུར་ཉན་པ་དེ་འདྲ་གསུམ་ཡོད་ཟེར་དེ་འདྲ་40ཙམ་ཟེར་གི་འདུག་ད་དེ་གྲངས་ཀ་དེ་ཁྱད་པར་མི་འདུག་དེ་ནས་ད་ལོ་ཨ་ནི་ད་བོད་པ་ཚོ་གཞུང་འབྲེལ་གྱི་ཐོག་ནས་གདན་འདྲེན་ཞུས་པ་རེད་པས། ད་ང་དེ་རིང་འདིར་སྐད་བཏང་ཡས་དེ་ཨ་ནི་སྤྱིར་བཏང་ད་གཞུང་འབྲེལ་གྱི་ཐོག་ནས་སྐད་བཏང་པ་རེད་ཞུ་ན་མ་འགྲིག་པ་མི་འདུག་འདིའི་ནང་ནས་ད་ང་དེ་ད་ང་རང་སྤྱིར་བཏང་ད་ཁོ་ཆེས་མཐོའི་སྐུ་ཚབ་དོན་གཅོད་ཀྱི་ངོ་བོ་ཡིན་པའི་ཐོག་ནས་འདུག་ལས་ཀ་བྱས་ཏེ་བྱས་ཞབས་ཕྱི་ཞུས་དང་ཞུ་བཞིན་པ་རེད། ད་ཡིན་ནའི་ལས་དམིགས་བསལ་གྱི་ད་ང་ཚོའི་དོན་གཅོད་གཞན་པ་ནང་ནས་ག་རེ་ཟེར་དགོས་རེད། བརྗོད་གཞི་འདིའི་ཐོག་ལ་ཡ་གསུང་མ་ཐུབ་པ་དང་དེ་འདྲའི་མེད་པ་མ་རེད། འདི་ང་ཚོས་ཡང་ག་རེ་ཟེར་དགོས་རེད། ཐག་རིང་ཐུང་འདྲ་བོ་བྱས་པ་ཡིན་ན་ད་ལྟ་འདི་ཡུ་རོབ་ལ་བཞུགས་མཁན་དོན་གཅོད་རྣམ་པ་ཚོ་སྤྱིར་བཏང་ད་ས་ཆ་གི་ཐོག་ནས་ད་ཐག་ཉེ་བ་འདྲ་བོ་ཅིག་ཡོད་དེ་ཡོད་དེ་ཡོད་དེ། དེ་ནས་ད་ངའི་འདི་ཡང་ཁོ་གཞན་དང་མི་འདྲ་བའི་གི་ཡང་ཁོ་རྒྱབ་ལྗོངས་འདི་ག་རེ་ཟེར་དགོས་རེད། ད་ངས་མར་གཏམ་བཤད་འདི་བྱེད་པའི་སྐབས་དེ་ལ་ཡང་ཁོ་རྒྱལ་ཁབ་མང་པོ་ཅིག་འབྲེལ་བ་ཅིག་ཡོད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དཔེ་ཆ་བཞག་པ་ཡིན་ན། ད་ང་འདི་ཨུ་རུ་སུ་ལ་ཡ་ལོ་ངོ་30ཙམ་ཅིག་བོད་རྒྱལ་ནང་པ་སངས་རྒྱས་པའི་བསྟན་པ་ཡ་སླར་གསོ་བྱས་དང་དེ་འདྲའི་ཐོག་ལ་ཡ་ཞབས་ཕྱི་ཞུས་ཅིག་བསྡད་པ་རེད། སྤྱིར་བཏང་ང་རང་སྒེར་གྱི་ཐོག་ནས་སྐྱེས་ས་འདྲ་བོ་དེ་ཁོ་ཨ་རི་ལ་སྐྱེས་པ་བྱས། སོག་རིགས་ཅིག་ལ་སྐྱེས་པ་བྱས། ཁོ་ལོ་7ནས་ཨ་ནི་རྒྱ་གར་ལ་ཡ་བོད་པའི་སྤྱི་ཚོགས་ཅིག་ནང་ལ་ཡ་འཚར་ལོངས་བྱས། ཁོ་འདས་པའི་ལོ་30ནང་ལ་ཨུ་རུ་སུ་ནང་ལ་ཡ་ད་ཁོ་ལུང་པའི་གི་གནས་སྟངས་དང་དེ་འདྲའི་ཅིག་ཡག་པོ་ཅིག་ཧ་གོ་བ་བྱས་བྱས། ཨ་ནི་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་དེ་ལ་ཡ་ཨ་ནི་གཏན་འཇགས་སོག་པོ་ནང་བསྡད་ཡོང་དུས་སྒང་ལ་ཡ། དེ་ཨ་ནི་ང་ཚོའི་གི་ད་ཅིག་ ལུང་པ་འདི་གི་མང་པོ་འདི་ཨ་ནི་ང་རང་ཚོ་བོད་ནང་པ་སངས་རྒྱས་པའི་ཆོས་བརྒྱུད་དང་འབྲེལ་བ་ག་ཚོད་ཡོད་མེད་དང་། ཨ་ནི་ང་ཚོ་འཐབ་རྩོད་བྱས་འདི་ད་ལྟ་ང་རང་ཚོ་ཅིག་བོད་ནང་པ་སངས་རྒྱས་པའི་བསྟན་པ་དང་ཆོས་དད་རང་དབང་འཐབ་རྩོད་བྱས་འདི་བོད་མི་རིགས་གཅིག་པུ་གི་ཆེད་དུ་བྱས་པ་མ་ཚད་པའི་གི་མི་རིགས་མང་པོ་གི་ད་ང་རང་ཚོ་ཅིག་འཐབ་རྩོད་ལ་ཅིག་འབྲེལ་བ་ཡོད་པ་ཅིག་དེ་འདྲས་ཅིག་ངོ་འདུག་ངས་ངོ་སྤྲོད་ཞུས་པ་རེད། སྤྱིར་བཏང་ང་ཚོ་ད་ལྟ་འདི་བོད་སངས་རྒྱས་དང་ནང་པ་སངས་རྒྱས་པའི་བསྟན་པ་འདི་གནས་དང་མ་གནས་ཟེར་ཡ་འདི་བོད་གཅིག་པུ་ལ་ཨ་ནི་ཅིག་ཛ་དྲག་འདི་འདྲས་ཀྱི་ད་གནས་ཚུལ་བྱུང་པ་ཡིན་ན། འདི་རང་བཞིན་གྱི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་ག་ནང་བཞིན་གྱི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནང་ནས་ད་ཨ་ནི་རང་དབང་ཡོད་པའི་ལུང་པ་བལ་ཡུལ་ཨ་ནི་འབྲུག་ཨ་ནི་འདི་ཨ་ནི་ཕ་ཨ་ནི་སོག་པོ་ད་ག་ནང་བཞིན་གྱི་ཨ་ནི་ཨུ་རུ་སུ་ཁྱབ་ཁོངས་ཀྱི་ནང་པ་འདི་གི་ཚང་མ་ལ་ཡ་ཨ་ནི་ཅིག་ག་རེ་ཟེར་ཉེན་ཁ་ཡོང་པ་དེ་ངས་འདི་འདྲ་བྱས་བྱས་ངོ་སྤྲོད་ཞུ་ཡས་ཀྱི་འདུག་གོ་སྐབས་བྱུང་བ་རེད། ད་དེ་ནས་རིན་པོ་ཆེ་ཁྱེད་རང་གི་གསུང་བཤད་ཀྱི་ནང་ནས་དོན་དག་གལ་ཆེ་ཤོས་ཅིག་1985ལོ་རྒྱལ་བ་རིན་པོ་ཆེ་གིས་བོད་ཞི་བའི་བསྟི་གནས་ཅིག་ག་ནས་བསྒྱུར་ཡ་གི་གྲོས་གཞི་བཏོན་པ་འདི་ད་རྒྱ་དཀར་ནག་དེ་ནས་ཨེ་ཤི་ཡ་ཨུ་རུ་སུ་ད་ཚང་མ་ཨ་ནི་གནད་འགག་ཆེན་པོ་རེད་ཟེར་གྱི་འདུག་རྒྱ་དཀར་ནག་ད་གནད་འགག་ཆེན་པོ་ཡིན་ཟེར། ཨུ་རུ་སུ་ར་དེ་ཚོ་ཅིག་འཛམ་གླིང་དང་ཨེ་ཤི་ཡ་དེ་ཚོ་ག་འདྲ་བྱས་ནས་དེ་འབྲེལ་བ་ཆགས་ཀྱི་ཡོད་རེད། ལགས་རེད། ད་བོད་ནང་གི་ང་ཚོའི་ད་ལྟ་ང་ཚོའི་དཀའ་ངལ་ཅིག་དཀའ་རྙོག་མང་པོ་ཅིག་ད་འཕྲད་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་ཅིག་ཁོར་ཡུག་གི་ཐོག་ནས་ང་ཚོའི་ཅིག་དཀའ་རྙོག་ཅིག་ཡོད་རེད། དེ་ང་རང་ཚོ་ད་ཁོར་ཡུག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ནི། དེ་ང་རང་ཚོ་ཨ་ནི་བོད་ནང་གི་ཁོར་ཡུག་འདི་ད་ང་རང་ཚོ་ད་ལྟ་ཅིག་རྒྱུག་ཆུ་ཟེར་གྱི་རེད་བ། ད་རྒྱུག་ཆུ་རིམ་པ་ལྔ་འདྲ་བོ་ཅིག་ཨ་ནི་དེ་བོད་ནས་མར་ཡོང་བྱས་ཨ་ནི་དཔེ་ཨེ་ཤ་ཡ་ཡོངས་རྫོགས་ལ་ཡ་ཨ་ནི་ཁོ་ཅིག་ཁྱབ་ཐུབ་པའི་གི་ད་ཁོ་ཆུ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨེ་ཤ་ཡ་ལུང་པ་མང་པོ་ཅིག་ད་བོད་ཀྱི་ཨ་ནི་ང་རང་ཚོ་གི་ད་གངས་རི་དང་དེ་ཚོ་ལ་ཅིག་རག་ལས་ཀྱི་ཡོད་པས་དེ་ཚང་མ་ལོ་མཁྱེན་གསལ་རེད། དེ་ཡིན་པ་མ་ཟད་པའི་ང་ཚོ་འགྲོ་བ་མིའི་ཐོབ་ཐང་འདི་ང་རང་ཚོ་ད་འདི་ཁོ་འཛམ་བུ་གླིང་སྤྱིའི་གི་ད་ཁོ་ང་རང་ཚོ་གི་ཐོབ་ཐང་ཅིག་འཐབ་རྩོད་ཅིག་བྱེད་བསྡད་ཀྱི་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་ང་རང་ཚོ་ཆོས་དད་རང་དབང་འཐབ་རྩོད་བྱེད་བསྡད་ཡ་འདི་བོད་མི་རིགས་གཅིག་པུ་ལ་ཡ་ད་ཕན་པ་མ་ཟད་པའི་གི་ཨེ་ཤ་ཡ་ནང་གི་ད་འདི་ནང་ནས་ད་ལུང་པ་མང་པོ་ཅིག་ཡོད་རེད། ད་དེ་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ཨེ་ཤ་ཡ་ནང་ལ་ཡ་ནང་པའི་ལུང་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གི་དེ་ང་ཚོ་མང་པོ་ཅིག་འདུག་ཅིག་ཚུར་ད་ཅིག་བསྡུར་ཡོང་དུས་སྒང་ལ་ཡ། ད་ལྟ་ང་ཚོའི་ད་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་མང་ཚོགས་བཀའ་སློབ་དང་གསུང་ཆོས་དང་དེ་འདྲའི་སྐབས་ལ་གསུང་གི་ཡོད་རེད། ནང་པའི་གི་རྒྱལ་ཁབ་མང་པོ་དང་ཨ་ནི་དཔེ་ནང་པའི་གི་ཅིག་བསྟན་པ་ཡོད་བསྡད་མཁན་གྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡ། ད་བོད་པའི་ནང་པ་སངས་རྒྱས་པའི་ཆོས་བརྒྱུད་དེ་ཨ་ནི་དཔེ་ཅིག་ཚང་མ་ལོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་མཆོག་ཏུ་གྱུར་པ་ཅིག་ཡོད་པ་མ་ཟད་པའི་གི་ད་ག་ནང་བཞིན་གྱི་ཨ་ནི་ཆ་ཚང་བ་ཅིག་གང་ཚང་ཆ་ཚང་བ་ཅིག་ཡོད་ཟེར་དེ་གསུང་གི་ཡོད་རེད། དེ་གསུངས་པ་ནང་བཞིན་གྱི་ཨ་ནི་མ་འོངས་པ་ལ་ཡ་ད་ད་ལྟ་སྤྱིར་བཏང་ག་རེ་ཟེར་དགོས་རེད། ཨེ་ཤི་ཡའི་ལུང་པ་ནང་ལ་ཡ་མང་པོ་ཅིག་ལ་ཡ་ནང་པའི་གི་རྒྱལ་ཁབ་ཡིན་པ་ཅིག་ལ་ཡ་ཡང་ཁོ་ཉམས་ཆག་འགྲོ་བཞིན་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་སོང་ཙང་ང་རང་ཚོ་མ་འོངས་པ་ནང་པ་སངས་རྒྱས་པའི་བསྟན་པ་དེ་ཟེར་དུས་སྒང་དེ་གནས་དང་མ་གནས་ཟེར་དེ་ད་ང་རང་ཚོ་དེ་ཨ་ནི་ང་རང་ཚོ་བོད་ནང་གི་ད་ད་ལྟ་བསྟན་པའི་བདག་པོ་འདྲ་བོ་ཅིག་ཆགས་བསྡད་རེད། ད་བསྟན་པའི་བདག་པོ་ཟེར་བ་རེད་བ། བསྟན་པའི་བདག་པོ་ཆགས་དུས་སྒང་ལ་ཡ་ཨ་ནི་དེ་ཁོ་ཨེ་ཤ་ཡ་ཡོངས་རྫོགས་ལ་ཡ་ཕན་ཐོགས་ཡ་ཅིག་དང་དགོས་ཡ་ཅིག་དང་གནས་ཡ་ཅིག་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ཅིག་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Inner Asia་ཟེར་ན་ད་དེ་ང་ཚོ་ཨེ་ཤ་ཡ་ནང་ཁོངས་ཀྱི་ད་ཨོ་ད་རྒྱ་ཆེ་ཆུང་དང་ད་ཕན་ཐོགས་ཆེ་ཆུང་དེ་འདྲས་ཅིག་ལ་ཡ་དེ་གོ་རྟོགས་དེ་འདྲས་ཅིག་ལ་ཡ་གོ་བ་དེ་འདྲས་ཅིག་ལ་ལེན་གྱི་ཡོད་རེད་བསམ། ད་དེ་ནས་རིན་པོ་ཆེ་ཁྱེད་རང་གི་གསུང་བཤད་ཀྱི་ནང་དུ་དོན་དག་གལ་ཆེ་ཤོས་གཞན་པ་ཅིག་ག་རེ་རེད་ཟེར་ན། གོང་ས་ཏཱ་ལའི་བླ་མ་མཆོག་ཨ་ནི་ད་ཅིག་འཛམ་གླིང་ཞི་བདེ་དང་དེ་ནས་ད་ཅིག་ཆོས་ལུགས་མཐུན་སྒྲིལ་ར་འདས་པའི་ད་ཧ་ལས་པའི་ཨ་ནི་ཅིག་ད་གལ་ཆེན་པོ་ཡིན་པ་དང་ད་མུ་མཐུད་ནས་ཨ་ནི་གལ་ཆེན་པོ་ཡོང་གི་རེད་ཟེར་ཁྱེད་རང་དེ་འདྲ་གསུང་བཤད་གནང་འདུག་དེ་ལ་བལྟས་པ་ཡིན་ན་ཅིག་ད་ཐེངས་ཀྱི་ཚོགས་ཆེན་གྱི་ཅིག་བརྗོད་གཞི་ཆེན་པོ་ཅིག་གོང་ས་ཏཱ་ལའི་བླ་མའི་ཨ་ནི་གནས་བབ་དང་དེ་ནས་མ་འོངས་པ་ཅིག་སྐུ་ཕྲེང་ཕེབས་ཕྱོགས་དེ་ཚོ་རེད་པས། ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེ་མ་འོངས་པ་ཨ་ནི་ཡང་སྲིད་ཕེབས་ཕྱོགས་སྐོར་དེ་ལ་ཡ་ད་ལྟ་ངོས་ནས་ཨ་ནི་རྒྱ་མི་དམར་པོ་གཞུང་གིས་འདི་ནང་ལ་ཡ་ཐེ་བྱུས་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ཐེ་བྱུས་གནང་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོའི་འཆར་གཞི་ཅིག་བཏིང་བསྡད་ཀྱི་ཡོད་རེད། དེ་བཏིང་དུས་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་ཐག་གཅོད་བྱེད་ཡས་འདི་སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་ཐག་གཅོད་གནང་ཡས་གཅིག་དང་། ཨ་ནི་དེའི་ནང་བཞིན་གྱི་བོད་ནང་པ་སངས་རྒྱས་པའི་བསྟན་པ་དང་འབྲེལ་བ་ཡོད་པའི་གི་མི་རིགས་འདི་ཚོ་འདི་དང་ ད་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་འདིའི་ནང་ལ་ཡ་མཐའ་གཅིག་ཏུ་རྒྱ་མི་གིས་ཐེ་བྱུས་བྱེད་མི་ཐུབ་མི་ཆོག་ཡ་ཅིག་དང་། དེ་ང་ཚོས་ངོས་འཛིན་བྱེད་ཀྱི་མེད་ཟེར་ཡ་གི་དེ་ཞུས་པ་དང་སྦྲགས། དེ་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཁྱེད་རང་ཚོ་ངེས་པར་དུ་ཨ་ནི་རྒྱ་ནག་གཞུང་ལ་ཡ་ག་རེ་ཟེར་བ་ད་སོ་སོ་བསམ་འཆར་ཕུལ་དགོས་ཡ་དང་། ཨ་ནི་དེ་བས་རྩ་བ་ཉིད་ནས་ཐེ་བྱུས་བྱེད་མི་ཆོག་པའི་གི་བསམ་འཆར་བཏོན་དགོས་ཡ་དེ་ད་གལ་ཆེན་པོ་ཡིན་པ་ཅིག་དེ་ངས་དེ་ཁོ་གཏམ་བཤད་བྱས་དེ་ནང་ལ་ཡ་འདུག་སེ་བཅུག་བཞག་ཡོད་ལ། ད་དེ་ནས་འདི་ཅིག་རིན་པོ་ཆེ་ད་ལྟ་ཚོགས་འདུ་སྒོ་འབྱེད་ཀྱི་གཏམ་བཤད་དེའི་ནང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གྱིས་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་འགྲོ་བ་མིའི་ཐོབ་ཐང་འདི་དེ་རྦད་དེ་ང་ཚོ་གནད་འགག་ཆེན་པོ་བརྩི་གི་ཡོད། ང་ཚོས་ཆོས་དད་རང་དབང་འདི་ཚོ་འཐབ་རྩོད་བྱེད་ཡ་འདི་ལ་ཐུན་མོང་གི་འགན་འཁྱེར་དགོས་ཀྱི་རེད་ཟེར་གྱི་ཡོད་ཟེར་དེ་འདྲ་ཟེར་གྱི་འདུག་དེ་འདྲ་སོང་ཙང་ད་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་འདི་འདྲ་གི་ད་རྒྱ་ནག་ལྟ་བུའི་ཨ་ནི་སྲིད་དབང་སྒེར་གཅོད་ཀྱི་གཞུང་འདི་འདྲ་ཅིག་ག་ཅིག་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཐུབ་ཀྱི་རེད། ངའི་བསམ་བློ་ལ་ཡ་ད་ཤུགས་རྐྱེན་ཐེབས་དེ་ག་རེ་ཟེར་བ་རེད། ད་ཤུགས་རྐྱེན་ད་ཆེ་ཆུང་ཅིག་ག་འདྲས་ཅིག་ཐེབས་མ་ཐུབ་དེ་ཐེབས་ཐུབ་དང་མ་ཐུབ་དེ་ངས་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཡིན་ནའི་ལས་ང་རང་ཚོ་པའི་ཆུང་ས་ཅིག་ནས་འགོ་བཙུགས་བྱས་ནས་ཨ་ནི་ང་རང་ཚོ་པའི་མུ་མཐུད་ནས་ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་བ་རེད། ང་རང་ཚོ་གི་དཀའ་ངལ་དང་ཨ་ནི་རྒྱབ་སྐྱོར་བཙལ་ཡ་འདི་ཁོ་མུ་མཐུད་ནས་བྱེད་དགོས་ཡ་ཅིག་ངས་འདི་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་ད་རིང་ང་ཚོས་ཆོས་དད་རང་དབང་འདིའི་ཐོག་ལ་ཡ་ཚོགས་འདུ་ཚོགས་པ་འདི་ཐེངས་དང་པོ་མ་རེད། ཐེངས་བཞི་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སོང་ཙང་མ་འོངས་པ་ལ་ཡ་དེ་འདྲའི་ཡང་ནས་ཡང་དུ་ཚོགས་ཡ་གི་འདུག་གོ་སྐབས་བྱུང་གི་རེད། ད་ག་ནང་བཞིན་གྱི་འདས་པའི་གི་ད་ཚོགས་འདུ་འདི་ནང་ལ་ཡ་ནི་ང་རང་ཚོ་ཅིག་བོད་པའི་གི་འཐུས་མི་དེ་འདྲས་བཅར་ཡ་གི་འདུག་གོ་སྐབས་བྱུང་ཡོད་རེད། ད་རིང་ད་ཐེངས་གསུམ་པ་འདི་ལ་ཕལ་ཆེར་བཅར་ཡ་གི་འདུག་གོ་སྐབས་བྱུང་མི་འདུག་ད་དེ་ཁོ་རྒྱུ་མཚན་ག་རེ་ཡིན་ན་ཧ་གོ་མ་སོང་། ཡིན་ནའི་ལས་ད་ད་རིང་ཐེངས་བཞི་པ་དེ་ཨ་ནི་ང་ཚོ་ཅེཀ་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་འདུག་ང་ཚོ་གོ་སྒྲིག་གི་འོག་ཐོག་ལ་ཡ་དམིགས་བསལ་གྱི་ད་ཆེད་དུ་ང་ནི་ང་ཚོ་ཅིག་ངའི་གཏམ་བཤད་བྱེད་ཡ་དེ་ཁོ་རང་ཚོ་ཅིག་དམིགས་བསལ་གལ་ཆེན་པོ་ཅིག་དང་། དེ་འདྲས་ཅིག་རྩིས་བྱས་འདུག་བདམས་བཞག་པ་ཅིག་རེད་ཤག་དེ་སོང་ཙང་ད་ཕུགས་བྱང་རིན་པོ་ཆེ་ལ་ཡ་ང་ཚོ་བསམ་བློ་ཞིག་བཏང་དུས་སྒང་ལ་ཡ་ཁོ་ཅིག་ཕན་ཐོགས་ཡ་ཅིག་དང་དགོས་ཡ་ཅིག་དང་ནུས་པ་ཐེབས་ཡ་ཅིག་ཏན་ཏན་ཅིག་ཡོང་གི་རེད་བསམ་གི་འདུག་དེ་སོང་ཙང་ད་ད་རིང་ང་ཚོ་ཚོགས་འདུ་ལོ་གཅིག་ལ་ཡ་ད་ཚོགས་འདུ་ཐེངས་མ་གཅིག་མ་གཏོགས་ཚོགས་ཀྱི་ཡོད་མ་རེད། ཚོགས་འདུ་རྒྱལ་སྤྱིའི་ཚོགས་འདུ་ཁ་ཤས་ལོ་གཅིག་ལོ་གཉིས་ལ་ཡ་ཐེངས་མ་གཅིག་མ་གཏོགས་ཚོགས་ཀྱི་ཡོད་མ་རེད། དེ་སོང་ཙང་དེའི་བར་དུ་ང་ཚོས་གཞུང་མང་ཚོགས་འདུ་དེ་བར་དུ་ཚོགས་བསྡད་ཡ་ཅིག་ང་ཚོ་སྒུག་ཅིག་བཤད་ཡ་གི་འདུག་གོ་སྐབས་ཅིག་སྒུག་བསྡད་པ་ཡིན་ན་ནི་འགྲིག་གི་ཡོད་མ་རེད། དེ་སོང་ཙང་ང་ཚོ་ཞར་དང་ཞོར་ལ་ཡ་ལས་གཞི་སྤེལ་དགོས་ཀྱི་ཡོད་རེད། འབྲེལ་བ་བཏགས་དགོས་ཀྱི་ཡོད་རེད། གཞུང་འབྲེལ་ག་རེ་ཟེར། གཞུང་འབྲེལ་ཚོགས་པ་དང་འབྲེལ་བ་བཏགས་དགོས། གཞུང་འབྲེལ་མིན་པའི་གི་ཚོགས་པ་དེ་ང་ཚོ་འབྲེལ་བ་བཏགས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་ང་རང་ཚོ་ཅིག་ང་ཚོ་འཐབ་རྩོད་བྱེད་ཡ་དེ་འཐབ་རྩོད་བྱེད་ཡ་དེ་ཁོ་མུ་མཐུད་ནས་ང་ཚོ་ལས་གཞི་སྤེལ་བྱེད་དུ་འགྲོ་བསྡད་ཡ་ཅིག་རེད་བསམ་གྱི་འདུག་ད་དེ་ནས་ད་ཐེངས་ཀྱི་ཚོགས་འདུ་འདི་ཨ་རིའི་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་སྐུ་ཚབ་པ་ཕེབས་འདུག་ག་ཁོ་རང་གིས་ཨ་ནི་ཅིག་གསུང་བཤད་འདྲ་དེ་འདྲ་ག་རེ་ག་རེ་གནང་སོང་། ཨ་ནི་རིན་པོ་ཆེ་གིས་ཁྱེད་རང་གིས་ཁོ་རང་གི་གསུང་བཤད་ཀྱི་ནང་གི་ཅིག་ད་དོན་དག་གལ་ཆེ་ཤོས་དེ་ག་རེ་མཐོང་སོང་། རེད། ད་ད་ལྟ་ཨ་རི་གི་ད་ལྟ་ང་ཚོའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་ཨ་ནི་ཨ་ཅག་ཨུ་ཟ་ར་ཛི་ཡ་འདི་ཅེཀ་ལ་ཡ་འདུག་ཆིབས་བསྒྱུར་གནང་ཡོད་རེད། ད་ཡིན་ན་ཡང་མོ་རང་ད་ལྟ་མཉམ་ཞུགས་གནང་ཡ་དེ་ད་ང་རང་ཚོ་ཚོགས་འདུ་ཉིན་གཉིས་པའི་གི་འདི་སྐབས་ལ་ཡ་ད་ང་ཚོ་ཚོགས་ཆུང་འདི་འདྲ་མང་པོ་ཅིག་འདུག་བགོ་བཤའ་བརྒྱབ་བྱས་འདི་ཚོགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་འདི་ནང་ལ་ཡ་གཙོ་བོ་དེ་ཨ་ནི་རྒྱ་ཅིག་ང་རང་ཚོ་ཨ་རིའི་གཞུང་འདི་ཨ་ནི་བོད་མི་མང་གི་ཨ་ནི་བས་ཅིག་ང་ཚོ་འཐབ་རྩོད་བྱེད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་རིའི་གཞུང་འདི་ད་དུང་ཨ་ནི་རྒྱབ་སྐྱོར་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་གཞན་པ་ཚོ་ཨ་ནི་ཨ་རི་གི་ཅིག་གཞུང་ལ་ཡ་དཔེ་མཚོན་བལྟས་བྱས་ནས་ཨ་ནི་ཅིག་ལས་གཞི་འདི་འདྲ་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཟེར་གི་འདི་འདྲའི་གི་ཐོག་ནས་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། བཀའ་སློབ་ནན་པོ་རེ་ཅིག་གནང་བྱུང་བསམ་པ་རེ་ཅིག་བྱུང་སོང་། ད་ལྟ་རིན་པོ་ཆེ་གོང་དེ་ད་ཅིག་ད་ལོ་ཅིག་ད་གཞུང་འབྲེལ་ཡིན་དང་མ་ཡིན་དེ་འདྲ་ཚོགས་འདུ་དེ་ཕེབས་ནས་ནི་ད་ཚོགས་པ་ཅིག་80་ལྷག་དེ་འདྲ་འདུག་ཟེར་ཡ་དེ་འདྲ་གསུངས་སོང་། ད་དེ་ཡིན་དུས་ཅིག་ཞར་དང་ཞོར་དེ་ཡང་ཚོགས་པ་དེ་འདྲ་འབྲེལ་བ་བཙུགས་ཡ་ར་དེ་འདྲ་ཅིག་ཏན་ཏན་བྱུང་ཡོད་རེད་བསམ་གི། དེ་རིན་པོ་ཆེའི་ངོས་ནས་ཅིག་ཚོགས་པ་གཞན་པ་དེ་འདྲ་འབྲེལ་བ་བཙུགས་ཡ་ཡིན་ན་རེད། ཅིག་རིན་པོ་ཆེ་གི་མཉམ་པོ་ནི་བོད་པ་ད་ལྟ་སུ་སུ་ཡོད་རེད་ནི་ཅིག་ཚོགས་པ་གཞན་པ་ར་དེ་འདྲ་ཅིག་འབྲེལ་བ་ཡང་རྒྱ་སྐྱེད་ཡ་དང་གསར་པ་འཛུགས་ཡ་དེ་འདྲ་གི་བྱུང་སོང་ཡིན། ལགས་ལགས། ད་དེ་ང་ཚོའི་བོད་པའི་ཚོགས་པ་ཟེར་ན་ད་ང་ཚོ་དེ་འདྲ་ཝ་ཤིང་ཊོན་ནས་ཡིན་པའི་ ཨ་ནི་ད་ལྟ་དེ་International Campaign for Tibet། ཨ་ནི་ཨ་རི་གི་ཚོགས་པ་དེ་ནས་འཐུས་མི་གཉིས་ཕེབས་བྱས། ད་ག་ནང་བཞིན་གྱི་ང་ཚོ་སྦྲ་སིལ་ཡོད་པའི་International Campaign for Tibet འདི་བྱས། ཨ་ནི་ད་ལྟ་ཨམ་སི་ཊར་ཌམ་བྱས་འཇར་མ་ནི་ཁོ་རང་ཚོ་འཐུས་མི་ཚོ་འདུག་ཕེབས་བསྡད་ཤག་ད་འདི་ང་ཚོ་སྤྱི་བཏང་ཐད་ཀར་ཨ་ནི་ཅིག་ང་རང་ཚོ་བོད་ཀྱི་ཅིག་བོད་དང་འབྲེལ་བ་ཡོད་པའི་གི་ད་ད་ལྟ་གཙོ་བོ་འདི་འདི་ནང་ཕེབས་མཁན་འདི་ད་ལྟ་International Campaign for Tibet འདི་ནང་བཞིན་གྱི་ད་ལྟ་ང་ཚོའི་མཁས་དབང་ཨ་ནི་རྒན་རྒྱ་ལོ་ཨ་ནི་ཆེད་དུ་མངགས་ནས་ཨ་ནི་ཁ་སང་ཉེ་ཆར་རྩོམ་ཤོག་ཞིག་བཏོན་པ་རེད། རྩོམ་ཤོག་ཞིག་བཏོན་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་གནང་གི་འདུག་ཕེབས་བྱུང་། ཨ་ནི་ཁོ་རང་གཏམ་བཤད་གནང་ཡས་དེ་ཇི་ལྟར་དུས་ཚོད་མང་པོ་ད་ཞེ་དྲག་ད་གནང་མ་བྱུང་སྟེ། ཡིན་ནའི་ལས་ཁོ་རང་གཏམ་བཤད་གནང་ཡས་དེ་ཨ་རིའི་གི་རིག་གཞུང་ལྟེ་གནས་ཁང་འདི་ནང་ད་ཚོགས་ཆུང་ཁག་ཅིག་ཨ་རིའི་ལྟེ་གནས་ཁང་འདི་ནང་ཚོགས་པ་མ་ཟད་པའི་གི་ད་ལྟ་ང་ཚོ་ཕྱི་སྲིད་ཨ་རིའི་གི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་ཨ་ནི་ཨ་ཅག་ཨུ་ཛ་ར་ཛི་ཡ་དུ་ཆིབས་བསྒྱུར་གནང་ཤག་འདི་ནང་ལ་ཡ་གཏམ་བཤད་གནང་མཁན་འདི་ནང་ལ་ཝེ་གུར་གྱི་སྐུ་ཚབ་དང་ཨ་ནི་རྒན་རྒྱ་ལོ་ལགས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཡུ་ཀེ་རེན་གྱི་ཨ་ནི་ཁོ་རང་ཚོ་ཡེ་ཤུ་གི་ད་བླ་མ་ཅིག་ཁོ་རང་ཚོ་ཡང་ཅིག་གི་ད་ལྟ་ཡུ་ཀེ་རེན་དང་ཨུ་རུ་སུ་གི་དཀའ་རྙོག་ཡོད་པ་དང་འབྲེལ་བའི་ཐོག་ནས་འདུག་གཏམ་བཤད་གནང་གི་ཕེབས་ཤག་ད་ང་ཚོ་བོད་པའི་ངོས་ནས་ཕལ་ཆེར་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་མ་ཡིན་པའི་ད་ཇི་ལྟར་གཞུང་འབྲེལ་ད་རྒྱལ་སྤྱིའི་གི་གཞུང་འབྲེལ་མིན་པའི་ཚོགས་པ་ད་མང་པོ་ཞེ་དྲག་ཕེབས་བསྡད་ཤག་ད་དེ་ནས་ཚོགས་འདུ་ཚོགས་ཡུལ་ཅེཀ་སྤྱི་མཐུན་རྒྱལ་ཁབ་འདི་ཅིག་ག་དུས་ཡིན་ན་བོད་པ་རྒྱབ་སྐྱོར་ཡིན་ན་ཤུགས་ཆེན་པོ་ཡོང་གི་འདུག་ཅིག་བོད་པའི་འཐབ་རྩོད་དེ་ཚོ་ཅིག་སེམས་ཐག་ཉེ་བོ་རེད། ཅིག་གདུང་སེམས་མཉམ་སྐྱེད་ར་དེ་འདྲ་རྟག་པར་ཡོང་གི་འདུག་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། རེད། ད་ད་ལྟ་ང་རང་ཚོ་ད་ཅེཀ་རྒྱལ་ཁབ་དེ་ད་སྔོན་མའི་ད་དམག་ཆེན་གཉིས་པའི་སྐབས་སུ་ལ་ཡ་ཨུ་རུ་སུ་དམར་པོ་གི་དབང་སྒྱུར་ཐོག་ལ་ཡ་ཨ་ནི་ཁོ་རང་དེ་ཅེཀ་ལུང་པ་དེ་ད་སྔོན་མ་ཡིན་ན་ད་དམར་ཤོག་སྐབས་ལ་ཅེ་ཀོ་སི་ལོ་ཝ་ཀི་ཡ་ཟེར་གྱི་ཡོད་རེད། འདིའི་སྐབས་དེ་ལ་ཡ་ད་ཨུ་རུ་སུ་དམར་པོ་གཞུང་གི་ནུས་ཤུགས་ཀྱི་འོག་གི་དེ་དམར་པོ་ཆགས་བཞག་པའི་ལུང་པ་ཅིག་རེད། དེ་སོང་ཙང་ཁོ་རང་ཚོ་ཨ་ནི་དམར་པོ་འོག་ལ་ཡ་ཨ་ནི་ཁོ་རང་ཚོ་ཅིག་དཀའ་ངལ་དང་སྡུག་བསྔལ་དང་ད་ཅིག་ང་རང་ཚོ་ད་ག་རེ་ཟེར་དགོས་རེད། དམར་ཤོག་གི་ལུང་པ་མང་པོ་ཅིག་གནས་སྟངས་ད་འདྲ་བོ་འདྲ་བོ་རེ་ཅིག་ཆགས་བསྡད་རེད། ཅིག་ཆོས་ལུགས་མེད་པ་བཟོ་ཡ་དང་ཨ་ནི་ཅིག་ག་རེ་ཟེར་སོ་སོ་རིག་གཞུང་གཏོར་བཤིག་བཏང་ཡ་འདྲ་བོ་དང་སྐད་ཡིག་དེ་སྐད་རིགས་དང་དེ་གི་དེ་ཚང་མ་ཅིག་གཏོར་བཤིག་བཏང་ཡ་གི་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བཞག་པའི་ད་ལུང་པ་འདྲ་བོ་ཅིག་ཆགས་བསྡད་རེད། ཕྱིས་སུ་ཨ་ནི་1900ཅིག་ག་རེ་ཟེར་དགོས་རེད། 90ཐམ་པའི་ལོ་དུ་བ་ལ་ཨ་ནི་རིམ་པས་རིམ་པས་ཁོ་རང་ཚོ་མི་མང་ཚོ་ཨ་ནི་པའི་གཞུང་ལ་ཡ་ཞི་བའི་ཐོག་ནས་ངོ་རྒོལ་བརྒྱབ་བྱས། འདི་ནང་ལ་ཡ་ད་ངོ་རྒོལ་ལས་གཞི་གཙོ་བོ་འདྲ་བོ་འདི་ད་ལྟ་ཨ་ནི་ཅེཀ་གི་ད་གཞུང་མ་ཁོ་རང་ད་ག་རེ་ཟེར་དགོས་རེད། དེ་སྲིད་འཛིན་ཆགས་པ་རེད། ཝ་སི་ལབ་ཧ་ཝལ་ཟེར་དེ་ཁོ་རང་གིས་ཨ་ནི་ཤུགས་བརྒྱབ་བྱས་ནས་ཨ་ནི་པའི་ཞི་བའི་ཐོག་ལ་ཡ་འགྲིམ་འགྲུལ་དེ་མང་པོ་བྱས་བྱས་སྐད་འབོད་བྱས་བྱས་འདུག་སེ་བྱས་བྱས་ནས་རིམ་པས་རིམ་པས་དམར་ཤོག་གི་གཞུང་དེ་ལྟབ་ལོག་ཅིག་བརྒྱབ་ཐུབ་ཡས་ཀྱི་འདུག་སེ་བྱུང་བ་རེད། དེ་སོང་ཙང་ཨ་ནི་ཁོ་རང་ཚོ་ད་དེ་དམར་ཤོག་གི་ལམ་ལུགས་ནས་ད་རང་དབང་ཆགས་པ་དང་ཨ་ནི་དམངས་གཙོ་ལམ་ལུགས་ཆགས་པ་དང་ཨ་ནི་ཁོ་རང་ཚོ་ཕྱིའི་རྒྱལ་ཁབ་ཀྱི་ད་སྐུ་མགྲོན་ཆེ་ད་དང་པོ་ཟེར་ན་རེད། སྐུ་མགྲོན་གལ་ཆེ་ཤོས་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་གདན་འདྲེན་ཞུས་བྱས་ཆིབས་བསྒྱུར་གནང་ཐུབ་ཡས་ཀྱི་འདུག་སེ་གོ་སྐབས་བྱུང་བ་རེད། འོ་དེ་ནས་བཟུང་སྟེ་ད་དམིགས་བསལ་གྱི་ཨ་ནི་ང་རང་ཚོ་བོད་དང་ཨ་ནི་ཅིག་ང་ཚོ་ཉེ་པོ་ཅིག་དང་། ལགས་སོ་རིན་པོ་ཆེ། ད་ང་ཚོ་འདི་ཅིག་གོང་དུ་ད་ལྟ་ང་ཚོས་གོང་དུ་བཅར་འདྲི་ཞུ་ས་རུ་སོག་དོན་གཅོད་ཁང་གི་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བ་ཐུགས་རྗེ་ཆེ། ང་ཚོ་དེ་རིང་ཅིག་འབྲེལ་མཐུད་འདྲ་དེ་འདྲ་གི་ཐོག་ནས་རྦད་དེ་བར་ཆད་ཞེ་པོ་ཅིག་བྱུང་སོང་། ཡིན་ན་ད་རིན་པོ་ཆེ་དགོངས་འགལ་མེད་པ་ཅིག་ཞུ། དེ་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།